The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་2པའི་ཚེས་27དང་ཕྱི་ལོ་2022ཀྱི་ཕྱི་ཟླ་4པའི་ཚེས་27གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ར་ཤི་ཡ་ཡིས་ཡུ་ཁྲེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་ཏེ་ཟླ་བ་2ཙམ་སོང་བའི་སྐབས་འདི་ལ་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་ཅིག་ཡུ་ཁྲེན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་ཕེབས་ཏེ། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་དང་མཇལ་འཕྲད་གནང་བའི་གནས་ཚུལ་དང་། དེ་བཞིན་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས་ས་ཁུལ་འགའ་ཞིག་གི་ནང་ལ་དམ་དྲག་བྱེད་འགོ་ཚུགས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་ཕེབས་ཏེ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་དང་མཇལ་འཕྲད་གནང་ཡོད་པ་དང་། ད་ག་ནང་བཞིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་ཡང་སྲིད་སྐྱོང་མཆོག་དང་ལྷན་དུ་ཕྱི་སྲིད་ལྷན་ཁང་དུ་ཕེབས་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་ཞུ་སྐུལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་ལས་བྱེད་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། ཚེས་25སྟེ་དེ་རིང་གཟའ་ཟླ་བའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་དུ་ཕེབས་ཏེ། ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛ་ཡ་མཆོག་དང་མཇལ་འཕྲད་ཀྱི་ཐོག་ནས་བོད་དོན་བཀའ་མོལ་གནང་ཡོད་པ་རེད། ཞོགས་པ་ཆུ་ཚོད་10པ་ཙམ་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་དུ་འབྱོར་ཞིང་། སྐབས་དེར་ཕྱི་སྲིད་ལྷན་ཁང་གི་ལས་བྱེད་པ་ཁག་ཅིག་སྒོ་ཁར་བཅར་ཏེ་སྣེ་ལེན་ངང་གདན་འདྲེན་ཞུས་སོང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་རིའི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛ་ཡ་མཆོག་གཉིས་ཆུ་ཚོད་1ཙམ་ལ་མཇལ་འཕྲད་གྲུབ་པའི་རྗེས་སུ། སྲིད་སྐྱོང་མཆོག་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་མཇལ་འཕྲད་ཀྱི་སྐབས་སུ་བཀའ་མོལ་གནང་བའི་ནང་དོན་གྱི་སྐོར་གསུངས་དོན། ཤ་ཚ་ཞེ་དྲག་འདུག་ཤ་ཚ་ཞེ་དྲག་འདུག་གནད་དོན་ཚོ་མང་པོ་ཅིག་ད་མེད་དེ་ཨ་མི་རི་ཀའི་གཞུང་འདྲ་གི་མ་རེད། མོ་རང་ལ་ཡང་སྙན་སེང་ཞུ་མཁན་ཚོས་གས་ཆ་ཚང་ཅིག་སྙན་སེང་ཞུས་ཡོད་རེད་བ། གནད་དོན་དྲུག་སྒང་ལ་དེ་སྔོན་ནས་བཀའ་སློབ་གནང་བསྡད་ཀྱི་ཡོད་རེད། དེ་ཚང་མ་དེ་ཚོ་གཙོ་བོ་གྱུར་པའི་གི་ཡང་གནད་དོན་གཞན་པ་སྒང་ལ་ང་ཚོ་གོ་བསྡུར་ཞུ་དགོས་དེ་འདྲ་ཞུས་པ་ཡིན། ཁོ་རང་གསར་པ་ཕེབས་པ་རེད། ཨ་ནི་ང་ཚོ་སྐབས་16བཀའ་ཤག་སྐབས་16པའི་གི་ད་སྲིད་སྐྱོང་འགན་འཁྱེར་བྱས་ཨ་རིར་བཅར་ཡ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ཚོ་ང་ཚོ་མཇལ་ཡ་ཐེངས་མ་དང་པོ་ཡིན་དུས་ཙམ་པ། ཨ་ནི་ནང་དོན་ང་ཚོ་སྤྱི་ཡོངས་ཀྱི་ད་བཀའ་མོལ་མང་པོ་ཞིག་བྱུང་བ་རེད། ཡིན་ནའི་ད་ཞིབ་ཕྲ་གི་བཀའ་མོལ་ཁ་ཤས་ཅིག་ད་ལྟ་ང་ཚོ་མཇུག་སྐྱོང་དགོས་ཡ་འདི་གནད་དོན་ཆགས། ཁ་སང་ཆུ་ཚོད་1ནང་ལོགས་ལ་བོད་ཀྱི་གནད་དོན་ཡོངས་རྫོགས་ང་ཚོ་ཕན་ཚུན་གཅིག་གནད་དོན་ཆ་ཚང་བ་ཅིག་ཞུ་ཡ་དེ་དེ་ཁག་པོ་རེད་བ། དེ་ཚོ་ཡང་མཇུག་སྐྱོང་བྱེད་དགོས་ཡ་རིམ་པ་ཅིག་ཡོང་གི་རེད། ཡིན་ནའི་གནད་དོན་མང་ཆེ་བ་སྒང་ལ་ང་ཚོ་བཀའ་མོལ་བྱུང་སོང་། ད་ཉིན་གུང་སྤྱི་བཏང་གི་ད་བློ་མཐུན་གྱི་རྒྱལ་ཁབ་དེ་ཚོ་ཕན་ཚུན་ནང་ལོགས་ལ་ཡ་ཨ་ནི་བོད་དོན་སྒང་ལ་ཤུགས་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེའི་ཆེད་དུ། ཨ་ནི་ད་རིང་དམིགས་བསལ་འབྲེལ་མཐུད་པ་ཁོང་རང་གིས་གོ་སྒྲིག་གནང་བྱས་རྒྱལ་ཁབ་ཁག་ཕལ་ཆེར་དགུ་བཅུ་ཞིག་གི་གཞུང་ཚབ་དེ་ཚོ་མཉམ་ད་ལྟ་དེ་ནས་ཕར་བྱས་ང་ཚོ་གསོལ་ཚིགས་མཉམ་དུ་ཞུ་ཡ་དང་བོད་དོན་སྐོར་ལ་ཡ་འགྲེལ་བཤད་རྒྱབ་ཡ་ཆེད་དུ་ལས་རིམ་འདུག་སེ་བང་བསྒྲིགས་བསྡད་ཡོད་རེད། ད་ལྟ་དེ་ནས་ཕར་བཅར་ཡ་ཡིན། ཨ་ནི་མ་འོངས་པ་ཡིན་ནའི་ཡང་ཁོ་རང་ཚོ་ཚུར་རྡ་རམ་ས་ལ་དང་དེ་བ་ག་དུས་ཕེབས་པ་ཡིན་ནའི་དེ་དུས་ཡང་ང་ཚོ་གནད་དོན་མང་ང་ཡོང་ཡ་དང་། ཨ་ནི་དོན་གཅོད་བརྒྱུད་ནས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་མང་པོ་བྱས་ནས་ད་ཅིག་མཇུག་སྐྱོང་མང་པོ་ཞིག་བྱུང་གི་རེད། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིར་ལྕམ་ཨུ་ཛི་ར་ཛ་ཡ་མཆོག་དང་མཉམ་དུ་བོད་རྒྱ་འབྲེལ་མོལ་ཡོང་ཐབས་ཀྱི་ཕྱག་ལས་གནང་ཕྱོགས་སྐོར་ལ་ཡང་བཀའ་མོལ་གནང་ཡོད་པ་གསུངས་སོང་། དེ་བཞིན་ཕྱི་ཟླ་4པའི་ཚེས་25ཉིན་མོ་ནི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པ་ལྟར་དུ། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་གི་སྐུ་འཁོར་དང་བཅས་པ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཉམ་དུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ནང་དུ་མཉམ་བཅར་གནང་སོང་། ད་རེས་ཉིན་དང་པོ་དེ་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་འཁེལ་གནང་གི་ཡོད་རེད། ཨ་ནི་གཟིགས་རྒྱབ་རིན་པོ་ཆེ་ད་ལྟ་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ་ཡིན་པའི་ཆ་ནས་པཎ་ཆེན་རིན་པོ་ཆེ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་གཟིགས་རྒྱབ་རིན་པོ་ཆེ་དང་ང་ཚོ་ད་རིང་ཉི་མ་དང་པོ་དེ་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་ཉིན་མོ་འདི་ནས་འགོ་བཙུགས་ཡ་དེ་གནད་འགག་ཆེན་པོ་ཞིག་བརྩིས་བྱས། ད་རིང་ཚོགས་འདུ་ཡང་འགོ་བཙུགས་ཡ་དེ་གཟིགས་རྒྱབ་རིན་པོ་ཆེ་དང་ལྷན་དུ་ཨ་ནི་དམིགས་བསལ་འབྲེལ་མཐུད་པ་དུ་མཇལ་འཕྲད་གནང་ཡ་དེ་ཡག་པོ་ཞེ་དྲག་བྱུང་སོང་། འབྱུང་འགྱུར་ཉི་མ་ལྔ་ཡི་རིང་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མི་སྣ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོར་མཇལ་འཕྲད། ཡང་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོ་ལ་བཀའ་སློབ་དང་། རྒྱལ་སའི་མངའ་ཁུལ་གྱི་བོད་རིགས་གཞོན་སྐྱེས་ཚོ་ལ་མཇལ་འཕྲད། བོད་དོན་རྒྱབ་སྐྱོར་བ་དང་རྒྱ་རིགས་མང་གཙོ་དོན་གཉེར་བ། རྒྱ་རིགས་སློབ་ཕྲུག་ལ་སོགས་པ་མཇལ་འཕྲད་གནང་རྩིས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་གནས་ཚུལ་སྤེལ་བ་ཡིན། ར་ཤི་ཡ་ཡིས་ཡུ་ཀེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་ཏེ་ཟླ་བ་2ཙམ་སོང་བའི་རྗེས་སུ། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་དང་རྒྱལ་སྲུང་དྲུང་ཆེ་རྣམ་གཉིས་ཀྱིས་ཡུ་ཀེན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཡུ་ཀེན་གྱི་འགོ་ཁྲིད་དང་ད་ག་ནང་བཞིན་མི་མང་གི་སྙིང་སྟོབས་ལ་བསྔགས་བརྗོད་དང་འབྲེལ། ཨ་མི་རི་ཀས་ཡུ་ཀེན་ལ་ཆེས་དེང་རབས་ཅན་གྱི་དྲག་ཆས་གོ་མཚོན་ཐེ་བའི་དམག་དོན་རོགས་རམ་འཕར་སྣོན་ཞིག་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་དང་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་རྣམ་གཉིས་ཀྱིས་པོ་ལན་ཡུལ་གྱི་ནང་ལ་གཟིགས་སྐོར་དེ་གྲུབ་པའི་རྗེས་སུ། རེས་གཟའ་ཉི་མའི་ཉིན་མོ་མེ་འཁོར་བརྒྱུད་ནས་ཡུ་ཀེ་རེན་དུ་གཟིགས་སྐོར་དུ་ཕེབས་ཏེ། སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་དང་དེ་མིན་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་གནང་ཡོད་པ་རེད། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ཡུ་ཀེ་རེན་གྱི་དབུ་ཁྲིད་དང་མི་མང་གི་སྙིང་སྟོབས་ལ་བསྔགས་བརྗོད་གནང་བཞིན་དུ། ད་རེས་ཀྱི་གཟིགས་སྐོར་འདི་ནི་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་ཡུལ་ཁག་གི་རྒྱབ་སྐྱོར་གྱི་མཚོན་རྟགས་ཙམ་མ་ཡིན་པར། དོན་ཕན་གྱི་རྒྱབ་སྐྱོར་མཚོན་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། We are back. The reason we're back is because of you. because of the extraordinary ང་ཚོ་བསྐྱར་དུ་ཕྱིར་ལོག་བྱས་ཡོད། དེའི་རྒྱུ་མཚན་ནི་རྒྱལ་ཁབ་འདིའི་ཁྱད་པར་ཅན་གྱི་སྙིང་སྟོབས་དང་འགོ་ཁྲིད་ཀྱི་ནུས་པ་ལ་བརྟེན་ནས་ར་ཤི་ཡའི་གདུག་རྩུབ་ཆེ་བའི་བཙན་འཛུལ་ལ་ཕར་རྒོལ་བྱེད་ཐུབ་པ་འདི་ལ་ང་ཚོས་ཆེ་བསྟོད་ཞུ་གི་ཡོད། That we should find the earliest opportunity just to show in Kyiv our support. But also ར་ཤི་ཡ་ཡིས་ཡུ་ཀེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་ཏེ་ཟླ་བ་གཉིས་ཙམ་སོང་བའི་སྐབས་འདི་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་བྷི་ལིན་ཁེན་གྱིས་ཡུ་ཀེན་ལ་ཨ་སྒོར་ས་ཡ་173་ལྷག་ཙམ་གྱི་དམག་དོན་རོགས་རམ་འཕར་སྣོན་གནང་རྒྱུའི་ཁས་ལེན་གནང་བ་དང་འབྲེལ། ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་རིམ་པས་ཡུ་ཀེན་གྱི་ནང་ལ་ཕྱིར་ལོག་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། I intend to announce the return of our diplomats to Ukraine. ཡུ་ཀེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཁི་ཡིས་ཡུ་ཀེན་ལ་ད་ཆ་ཛ་དྲག་གི་དགོས་མཁོ་འདི་ནི་དྲག་ཆས་གོ་མཚོན་གྱི་རོགས་རམ་དེ་རེད་ཅེས་གསུངས་ཡོད་པ་རེད། Шановний державний секретар, пане Блінкен, шановний пан Остін, міністр དེ་རིང་ལྷན་འཛོམས་འདིའི་གྲོས་གཞི་གཙོ་བོ་དེ་ནི་དམག་འཁྲུག་གི་ཛ་དྲག་གནས་སྟངས་འདི་ལ་བརྟེན་ནས་ཨ་མི་རི་ཀ་དང་ཡུ་རོབ་མཐུན་གྲོགས་ཚོས་ཡུ་ཀེན་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དོན་ཚན་གཉིས་པ་དེ་ནི་ར་ཤི་ཡའི་བཙན་འཛུལ་འདི་ལ་བརྟེན་ནས་དཔལ་འབྱོར་གྱི་ཉེས་ཆད་བཀོད་འདོམས་དེ་དག་མུ་མཐུད་གནང་རྒྱུར་རེ་སྐུལ་དང་། དེ་བཞིན་ང་ཚོ་ལ་དཔལ་འབྱོར་རོགས་རམ་བཅས་ཀྱི་གནད་དོན་འདི་དག་ཡིན། Подякувати президенту Байдену за ཉེ་ཆར་གཟའ་འཁོར་གཉིས་ཙམ་གྱི་སྔོན་དུ་ཡུ་ཀེ་རེན་གྱི་རྒྱལ་ས་ཀིའུབ་འདིའི་བྱང་ཕྱོགས་མཐའ་འཁོར་དུ་ར་ཤི་ཡའི་དཔུང་དམག་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། མེ་སྒྱོགས་དང་འབར་མདེལ་གྱི་བཙན་རྒོལ་དྲག་པོ་བྱས་པའི་རྐྱེན་གྱིས་མི་མང་རྣམས་ས་འོག་གབ་གནས་དང་མེ་འབོར་བབས་ཚུགས་སོགས་ཀྱི་ནང་ལ་ཉེན་གཡོལ་གབ་སྡོད་བྱེད་དགོས་པའི་དཀའ་སྡུག་ཚད་མེད་འཕྲད་ཡོད་པ་རེད། ད་ཆ་རྒྱལ་སའི་ནང་ལ་རྒྱུན་ལྡན་གནས་སྟངས་སླར་གསོའི་ལྟ་བུའི་སྣང་ཚུལ་ཞིག་ཡོད་ཀྱང་། ར་ཤི་ཡའི་དཔུང་དམག་རྣམས་རྒྱལ་ས་ཀིའུབ་ནས་ཕྱིར་འཐེན་བྱས་པའི་རྗེས་སུ། ཡུ་ཀེ་རེན་གྱི་ལྷོ་ཕྱོགས་གྲོང་ཁྱེར་མ་རི་ཡོ་ཕོལ་དང་ཤར་ཕྱོགས་ཌོན་བཱས་མངའ་ཁུལ་གྱི་ནང་ལ་དམག་འཐབ་དྲག་པོ་བྱེད་བཞིན་པ་རེད། དེའི་བར་ན་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་དམག་འཁྲུག་འདི་ནི་དམིགས་བསལ་དྲག་པོའི་ལས་འགུལ་ཞེས་པ་ཞིག་ཡིན་པ་མུ་མཐུད་ནས་འགྲེལ་བརྗོད་གནང་བཞིན་པ་དང་། ཞི་བའི་མི་སེར་གྱི་ཐོག་ལ་དམིགས་འབེན་གྱིས་གཏོར་རྒོལ་བྱེད་ཀྱི་མེད་ལུགས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་གྲོང་ཁྱེར་ཅེར་ནི་ཧིབ་ཀྱི་གནས་སྟངས་ཀྱི་ཐད་ལ་གནམ་ཐོག་ནས་པར་ལེན་བྱས་པ་འདི་དག་ལ་གཞིགས་ན། གྲོང་ཁྱེར་འདིའི་ནང་ལ་མི་མང་གི་སྡོད་ཁང་སྟོང་ཕྲག་མང་པོ་གཏོར་བཤིག་གིས་གནོད་སྐྱོན་ཚབས་ཆེ་བྱུང་བ་མཐོང་རྒྱུ་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཚོས་བརྗོད་དོན་དུ། ར་ཤི་ཡའི་སྲིད་འཛིན་ཝ་ལ་སི་མིར་པུ་ཏིན་གྱི་ཐོག་མའི་དམིགས་ཡུལ་ཏེ། ཡུ་ཀེ་རེན་གྱི་རྒྱལ་ས་ཁིའུབ་དབང་འཛིན་བྱ་རྒྱུ་དེ་དོན་འཁྱོལ་བྱུང་མེད་ཀྱང་། ད་ཆ་ཁོང་གིས་གདམ་ག་གཞན་དང་གོ་སྐབས་ཡུ་ཀེ་རེན་གྱི་ཤར་ཕྱོགས་དང་ལྷོ་ཕྱོགས་མངའ་ཁུལ་གྱི་ཐོག་ལ་དམག་རྒོལ་དྲག་པོ་མུ་མཐུད་བྱེད་བཞིན་པ་རེད། I think they're still looking for opportunities to figure out what their goals are. དེ་ལྟར་ན་ཡང་ཡུ་ཀེ་རེན་གྱི་རྒྱལ་ས་ཁིའུབ་ཀྱི་ནང་ལ་སེན་མའི་ཀལ་གསེར་མདོག་དགོན་པ་འདིའི་ནང་ལ་མི་མང་རྣམས་ཀྱིས་དམག་འཁྲུག་འདི་མྱུར་དུ་མཚམས་འཇོག་ཡོང་བའི་སྨོན་ལམ་འདོན་བཞིན་པ་རེད། ཧྥ་རན་སི་གི་སྲིད་འཛིན་འོས་བསྡུ་འདིའི་ནང་ལ་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁོན་ལ་59%་ལྷག་ཙམ་གྱི་རྒྱལ་ཁ་ཐོབ་པའི་རྗེས་སུ་འཛམ་གླིང་གི་དབུ་ཁྲིད་ཁག་གིས་ཁོང་ལ་འཚམས་འདྲི་གནང་ཡོད་པ་དང་། འོན་ཀྱང་། སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁོན་གྱིས་སྲིད་འཛིན་ལས་དུས་ཐེངས་གཉིས་པ་དེའི་དུས་རིང་འདི་ལ་ཁོང་གི་དགོངས་དོན་འཆར་གཞི་དེ་དག་དོན་འཁྱོལ་ཡོང་རྒྱུར། རིང་མིན་ཕྱི་ཟླ་6་པའི་ནང་ལ་གྲོས་ཚོགས་ཀྱི་འོས་བསྡུ་འདི་གལ་ཆེན་པོ་ཆགས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལི་ཟ་བྷ་རན་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་མཚོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། སྲིད་འཛིན་ཨེ་མཱ་ནུ་ཨེལ་མེ་ཁོན་དང་ཁོང་གི་རྒྱབ་སྐྱོར་བ་ཚོས་གཟའ་ཉི་མའི་མཚན་མོར་དཀའ་ལས་བརྒྱབ་པའི་གྲུབ་འབྲས་འོས་བསྡུའི་རྒྱལ་ཁ་ཐོབ་པ་ལ་མཉམ་དུ་དགའ་སྟོན་ཞུས་ཡོད་པ་རེད། འོན་ཀྱང་རང་ལོ་44་སོན་པ་འགོ་ཁྲིད་གཙོས་པའི་མང་པོས་ད་དུང་འབད་བརྩོན་བྱེད་རྒྱུ་ལྷག་ཡོད་པ་ཤེས་ཀྱི་ཡོད། Je sais aussi ང་ཚོའི་ཕ་ཡུལ་གཅིག་པ་མང་པོས་གཡས་ཕྱོགས་ལྟ་བ་ཤུགས་ཆེན་པོ་བཟུང་མཁན་གྱི་ལམ་བཀག་ཆེད། དེ་རིང་ང་ལ་ངའི་བསམ་ཚུལ་ལ་རྒྱབ་སྐྱོར་མེད་བཞིན་དུ་འོས་ཤོག་བླུགས་པ་ངས་ཤེས་ཀྱི་ཡོད། ངས་ཁོང་ཚོར་ཐུགས་རྗེ་ཆེ་ཞུ་འདོད་ཡོད་ལ། ཁོང་ཚོས་ང་ལ་འོས་ཤོག་བླུགས་པར་བརྟེན་ལོ་ངོ་མང་པོར་ངས་ལས་འགན་སྒྲུབ་དགོས་པ་ཡང་ངས་ཤེས་ཀྱི་ཡོད། གཡས་ཕྱོགས་ལྟ་བ་ཤུགས་ཆེན་པོ་བཟུང་མཁན་སྲིད་འཛིན་འོས་མི་མེ་རི་ཡན་ལེ་ཕེན་གྱིས་ཕམ་ཁ་ངོས་ལེན་བྱས་པ་དང་དུས་མཚུངས་ཟླ་བ་གཉིས་ཀྱི་རྗེས་ལ་འཚོགས་རྒྱུའི་གྲོས་ཚོགས་ཀྱི་འོས་བསྡུར་གྲ་སྒྲིག་གནང་དགོས་ཀྱི་རེད་ཅེས་གསུངས་འདུག། སྲིད་འཛིན་འོས་བསྡུའི་འགྲན་རྩོད་པ་གཞན་གཡོན་ཕྱོགས་ལྟ་བ་ཤུགས་ཆེན་པོ་བཟུང་མཁན་ཇོན་མེ་ལན་ཁོན་ལ་འོས་བསྡུ་ཨང་གསུམ་པ་བརྒྱ་ཆ་ཡག་པོ་ཐོབ་ཡོད་པར་བརྟེན། གཡོན་ཕྱོགས་ལྟ་བ་བཟུང་མཁན་ཚང་མ་གཅིག་སྒྲིལ་སྒོ་ནས་གྲོས་ཚོགས་ནང་རྒྱལ་ཁ་ཐོབ་རྒྱུའི་རེ་བ་ཡོད་པར་བརྟེན། སྲིད་འཛིན་མེ་ཁོན་དང་ལྷན་དུ་སྲིད་བློན་གྱི་འགན་བཞེས་མཁན་ཁ་གཏད་ཆབ་སྲིད་ཚོགས་པ་ནས་སླེབས་སྲིད་པ་རེད་འདུག། སྲིད་འཛིན་མེ་ཁོན་གྱིས་ལས་ཡུན་དང་པོར་མང་ཚོགས་ཀྱི་ངོ་རྒོལ་ཆེན་པོ་བྱུང་དགོས་པའི་གནད་དོན། རྒན་ཡོལ་གྱི་ལོ་ཚད་སྤར་རྒྱུ་སོགས་སྤྱི་ཚོགས་ཀྱི་བཅོས་བསྒྱུར་ཁག་ཅིག་ལས་ཡུན་གཉིས་པར་གནང་རྒྱུ་ལྷག་ཡོད་པ་དེ་ཚོ་ནི་གདོང་ལེན་བྱེད་དགོས་པའི་གནད་དོན་ཆགས་རྒྱུ་ཡིན་པ་རེད། གཟའ་ཉི་མའི་སྲིད་འཛིན་འོས་བསྡུར་འོས་འཕེན་པ་ས་ཡ་14་ཡིས་འོས་ཤོག་བླུགས་མེད་པ་རེད་འདུག། འོས་འཕེན་མཁན་ཁག་ཅིག་གིས་སྲིད་འཛིན་འོས་མི་གཙོ་བོ་གཉིས་ཀར་འདོད་པ་མེད་ཅེས་བརྗོད་འདུག། རང་ཉིད་མི་སེར་ཡིན་པའི་ཆ་ནས་སྲིད་འཛིན་འོས་བསྡུ་ག་དུས་འཚོགས་ན་ཡང་སོ་སོའི་འདོད་པ་ཡོད་སའི་འོས་མིར་འོས་ཤོག་འཕེན་རྒྱུའི་འདེམས་ཀ་མི་འདུག། གང་ཡིན་ཟེར་ན། ཡང་ན་གཡས་ཕྱོགས་ལྟ་བ་ཤུགས་ཆེན་པོ་བཟུང་མཁན་དེ་མིན་ཆབ་སྲིད་ཚོགས་པ་གཞན་ཞིག་གི་འོས་མི་ལ་འོས་ཤོག་འཕེན་དགོས་ཀྱི་འདུག། Deuxième tour, j'ai voté pour Marine Le Pen. འདས་པའི་ལོ་ལྔ་རིང་མེ་ཁོན་གྱིས་དབང་ཆ་གཅིག་སྡུད་བྱས་ཙང་འོས་བསྡུའི་རིམ་པ་མཐའ་མར་མེ་རིན་ལེ་ཕེན་གྱི་ལངས་ཕྱོགས་ཚང་མར་ངས་མོས་མཐུན་མེད་བཞིན་དུ་ངས་ཁོང་ལ་འོས་བླུགས་པ་ཡིན། ཧྥ་རན་སིའི་སྲིད་འཛིན་འོས་བསྡུར་སྐུ་ཞབས་མེ་ཁོན་ལ་རྒྱལ་ཁ་ཐོབ་པར་བརྟེན། ནུབ་ཕྱོགས་རྒྱལ་ཁབ་ཀྱི་འགོ་ཁྲིད་མང་པོར་བློ་བདེ་པོའི་ངང་ནས་ཁོང་ལ་དགའ་བསུ་ཞུས་ཡོད་པ་དང་། ཡུ་རོབ་སྤྱི་མཐུན་གྱི་སྟོབས་ཤུགས་ལ་རྒྱབ་སྐྱོར་བྱེད་མཁན་གྱི་ཧྥ་རན་སི་གི་མི་སེར་ཚོས་ཀྱང་དགའ་བསུ་ཞུས་ཡོད་པ་རེད། He did a very good ཧྥ་རན་སི་ནི་འཛམ་གླིང་དང་ཡུ་རོབ་ནང་ནས་རྒྱལ་ཁབ་གལ་ཆེན་པོ་ཆགས་ཀྱི་ཡོད་པ་བཞིན། ཁོང་གིས་རྒྱལ་ཁབ་ཀྱི་ཆེད་དུ་ཕྱག་ལས་ཡག་པོ་གནང་ཡོད་རེད། ད་དུང་མི་མང་བར་བསམ་ཚུལ་གྱི་ཁྱད་པར་དང་འདྲ་མཉམ་མེད་པ་སོགས་ཀྱི་ཐད་ལ། ཁོང་གིས་དེ་སྔ་གནང་པ་ལས་ལྷག་པ་གནང་རྒྱུ་ལྷག་ཡོད་རེད་ལ། ཁོང་གིས་ཡར་རྒྱས་གཏོང་རྒྱུ་ཡིན་པ་ང་ལ་གདེང་ཚོད་ཡོད། མེ་ཁོན་གྱིས་གྲོས་ཚོགས་འོས་བསྡུ་མ་ཚར་བར་དུ་འཕྲལ་སེལ་གྱི་གཞུང་ཞིག་བསྐོ་གཞག་གནང་རྒྱུ་ཡིན་པ་དང་། གྲོས་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་ལས་མ་འོངས་པའི་ལོ་5་རིང་ཁོང་ལ་འཛིན་སྐྱོང་གི་དབང་ཆ་ཇི་ཙམ་ཐོབ་རྒྱུ་ཡིན་པ་གསལ་པོ་ཆགས་རྒྱུ་ཡིན་འདུག་ལི་ཟ་བྷ་རན་ཊི་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་ལ་བསྐྱར་དུ་འོས་འདེམས་རྒྱལ་ཁ་ཐོབ་པ་འདི་ལ་རྟེན་འབྲེལ་གྱི་འཚམས་འདྲི་གནང་བ་དང་འབྲེལ། སྐུ་ཉིད་ཀྱིས་ཧྥ་རན་སི་མི་མང་གི་རེ་འདུན་དེ་དག་གེགས་མེད་འགྲུབ་རྒྱུར་སྨོན་འདུན་གནང་གི་ཡོད་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མེ་ཁི་རོན་མཆོག་རྒྱལ་ཁབ་ཀྱི་འོས་བསྡུ་ཆེན་མོའི་ནང་རྒྱལ་ཁ་ཐོབ་སྟེ་སྲིད་འཛིན་དུ་སླར་ཡང་འོས་འདེམས་བྱུང་བར། འདི་ཚེས་25་ཉིན་སྲིད་འཛིན་མཆོག་ལ་དགའ་བསུའི་འཚམས་འདྲིའི་ཕྱག་ཡིག་ཞིག་བསྩལ་གནང་མཛད་འདུག་པས། དེའི་ནང་དོན་དང་འབྲེལ་བའི་སྐོར་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཧྥ་རན་སི་གི་ད་ལྟ་ཨ་ནི་སྲིད་འཛིན་སྐུ་ཞབས་མཱ་ཁི་རོན་མཆོག་ཨ་ནི་ད་དེ་རིང་སླར་ཡང་ཨ་ནི་ད་ལོ་5འི་རིང་ལ་སྲིད་འཛིན་གྱི་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་པ་དེ་ཡང་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུང་འཕྲིན་ནང་ལ་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཡོད་ཅེས་བཀའ་གནང་ཡོད་རེད། ཨ་ནི་དེ་དང་ཧྥ་རན་སི་གཞུང་དང་མི་མང་གིས་ཨ་ནི་བོད་པའི་ཆོས་དང་རིག་གཞུང་ཨ་ནི་དེ་ཚོ་དཔེ་རྩ་ཆེན་པོ་ཞེ་པོ་ཡིན་པ། ཨ་ནི་འཛམ་བུ་གླིང་ལ་དངོས་གནས་ད་ཅིག་ཞི་བདེ་ཡོང་ཡ་ལ་ཕན་ཐོགས་ཡོད་པ་དེ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་གང་ཅིའི་ཐད་ནས་ཨ་ནི་བརྩེ་སེམས་ཀྱི་ཐོག་ནས་རོགས་རམ་གནང་བ་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བོད་མི་ཚང་མའི་སྐུ་ཚབ་གནང་བྱས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན་བཀའ་གནང་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་ཧ་ཅང་ཡག་པོ་ཡོད་པ་མ་ཟད། བདུན་ཕྲག་གཅིག་གི་ནང་མི་སྣ་གལ་ཆེ་ཚོར་མཇལ་ཁ་ཐེངས་གསུམ་རེ་བསྩལ་གནང་མཛད་ཀྱི་ཡོད་པ་དང་། དེ་བཞིན་རིང་མིན་ཕྱི་ཟླ་5་པའི་ནང་དུའང་མཛད་འཆར་དུ་མ་ཞིག་བསྐྱངས་གཏན་འཁེལ་ཡོད་པར་སོང་། བོད་མི་གཙོ་བོར་གྱུར་བའི་དད་ལྡན་པ་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་ཐོག་ཐུགས་གཡེང་རྩ་བ་ནས་གནང་མི་དགོས་པ་གསུངས་གནང་བྱུང་། རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་གཟུགས་དཔེ་རང་ཡག་པོ། ཨ་ནི་དེང་སང་དཔེར་ན་བདུན་ཕྲག་གཅིག་ནང་ལ་མ་མཐའ་ལ་གསུམ་ཡོད་རེད། ད་དུང་དགོས་གལ་བྱུང་བ་ཡིན་ན་ད་དུང་ཨ་ནི་འདུག་བྱས་གྲ་སྒྲིག་གནང་གི་ཡོད་རེད། ཆབས་ཅིག་རྩ་བའི་ད་ལྟ་རྒྱལ་བ་རིན་པོ་ཆེ་ད་དུང་ཕྱི་ཟླ་4་པ་5་པ་6་པ་དེ་ཚོ་མཛད་བྲེལ་མི་མང་འདུ་འཛོམས་ཡོད་པའི་དེ་འདྲའི་ག་ད་མཛད་རིམ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མས་མཇལ་གྱི་རེད། ཨ་ནི་ཐུགས་བློ་བདེ་པོ་ཞིག་ཞུ་ཞེས་ཞུ་ཡ་ཡིན། ཡུ་རོབ་རྒྱལ་ཁབ་ཧྥ་རན་སི་ནང་འདི་ལོ་སྤྱི་ཟླ་4་པའི་ནང་སྲིད་འཛིན་གྱི་འོས་བསྡུ་ཆེན་མོའི་སྐབས་སྲིད་འཛིན་མེག་རོན་མཆོག་ལ་འོས་ཀྱི་བརྒྱ་ཆ་51དང་ཚེག་55ཐོབ་ཡོད་པ་དང་། ཁོང་གི་ཁ་གཏད་འོས་མི་མེ་རིན་ལི་པེན་ལགས་སུ་འོས་ཀྱི་བརྒྱ་ཆ་41དང་ཚེག་45ཐོབ་ཡོད་ཅིང་། སྲིད་འཛིན་མེག་རོན་ལགས་ནི་ཧྥ་རན་སི་འོས་བསྡུ་ཆེན་མོའི་ལོ་རྒྱུས་ནང་ལོ་ངོ་20འི་ནང་སྲིད་འཛིན་ལས་ཐོག་པ་ཞིག་བསྐྱར་དུ་འོས་འདེམས་བྱུང་བ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་ཕེབས་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་གནད་དོན་ཁག་ཞུ་སྐུལ་གནང་ཡོད་པ་དང་། ད་ག་ནང་བཞིན་ཉེ་ཆར་ཨ་མི་རི་ཀའི་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་སོགས་ཀྱི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་གདན་ས་བཀྲ་ཤིས་ལྷུན་པོ་ཡིན་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་སྤྱི་ཟླ་4་པའི་ཚེས་25་ཉིན་ཏེ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33་ལ་ཕེབས་པའི་འཁྲུངས་སྐར་དང་བསྟུན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཉམ་དུ་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛ་ཡ་མཆོག་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ར་ཤི་ཏི་ཧུ་སན་ལ་སོགས་པའི་ཨ་མི་རི་ཀའི་གཞུང་འབྲེལ་མཐོ་རིམ་དཔོན་རིགས་ཚོ་ལ་མཇལ་འཕྲད་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་བབ་ལ་གླེང་སློང་དང་ཞུ་གཏུག་གནང་བཞིན་པ་རེད། བོད་ཀྱི་རང་དབང་གི་འཐབ་རྩོད་ཀྱི་ཟེར་ནས་རེད། ཨ་ནི་གང་ཅིའི་ཐོག་ལ་ཡ་ཨ་ནི་མཚོན་རྟགས་ལྟ་བུ་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་དེ་བྱིས་པའི་ཐོབ་ཐང་གི་ཐོག་ནས་ཡིན་ནའི་རེད། ཆོས་དད་རང་དབང་གི་ཐོག་ནས་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ལ་ཡ་བོད་ཀྱི་དཀའ་རྙོག་སེལ་ཐབས་ལ་ཡ་ཅིག་ཐབས་ལམ་མཆོག་ཏུ་གྱུར་པ་ཅིག་དེ་མཚོན་རྟགས་ལྟ་བུ་ཅིག་ཡིན་ཙང་དེ་ངོ་སྤྲོད་ཞུ་ཡ་ལ་འབད་བརྩོན་ཞུ་དགོས་བསམ་བསྡད་ཡོད། ཡང་ཚེས་25་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་ཕ་རེ་སི་ལགས་ཀྱིས་ཀྱང་ཕྱི་སྲིད་ལྷན་ཁང་གིས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་དུ་བཀོད་དོན། སྤྱི་ལོ་1995ལོའི་ཟླ་5པའི་ཚེས་17གྱི་ཉིན་ལ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་ཡིས་ངོས་འཛིན་གནང་བའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དེ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཤིང་། དུས་དེ་ནས་བཟུང་གནས་ཚུལ་ཅི་ཡང་གོ་རྟོགས་མེད་པ། དེའི་ཚབ་ལ་རྒྱ་ནག་གཞུང་གིས་ཁོ་རང་ཚོས་འདེམས་སྒྲུག་བྱས་པའི་པཎ་ཆེན་ཞིག་དྲིལ་བསྒྲགས་བྱེད་བཞིན་ཡོད་པས། རྒྱ་ནག་གཞུང་གིས་བོད་ཀྱི་པཎ་ཆེན་བླ་མ་གང་དུ་ཡོད་པ་དེ་ཁ་གསལ་བཟོ་དགོས་པ་དང་། རྒྱལ་བ་པཎ་ཆེན་ལྟ་བུའི་ཆོས་ལུགས་དབུ་ཁྲིད་ཀྱི་མཚན་གནས་ལ་བརྩི་བཀུར་དང་རང་དབང་སྤྲོད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཡང་ཚེས་25ཉིན་གྱི་ཕྱི་དྲོ་ལ་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་། རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་གི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་གཟིགས་རྒྱབ་རིན་པོ་ཆེ་མཆོག་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ཨ་ན་རོ་སི་ལི་ཐེ་ན། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་གཙོ་གཞོན་པ་ནོ་རི་ཐར་ཁེལ། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་འགན་འཛིན་སོ་ཧྥི་རི་ཆར་སན་སོགས་ཀྱིས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དང་སྟབས་བསྟུན་ནས་ཨ་མི་རི་ཀའི་གྲོས་ཚོགས་དང་ཨ་མི་རི་ཀའི་གཞུང་། ཨ་རིའི་རང་དབང་གི་ཚོགས་པ་བཅས་ཀྱིས་བོད་ཀྱི་པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་གནས་བབ་ཐད་ནས་རྒྱ་ནག་གཞུང་ལ་མུ་མཐུད་དུ་གནོན་ཤུགས་སྤྲོད་རྒྱུ་ལ་སོགས་པའི་གཏམ་བཤད་རིམ་པས་གནང་སོང་། དེ་བཞིན་ཡང་ཟླ་བ་འདིའི་ཚེས་23གྱི་ཉིན་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་རིགས་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་གི་ནང་དུ་གདན་ས་བཀྲ་ཤིས་ལྷུན་པོའི་གོ་སྒྲིག་གི་འོག་ནས་གཟིགས་རྒྱབ་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཟུར་བློ་བཟང་སེང་གེ་ལགས། གཞན་ཡང་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལ་སོགས་པའི་སྐུ་མགྲོན་རྣམ་པ། མི་མང་ལྷན་འཛོམས་ཀྱི་ཐོག་ནས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33ལ་ཕེབས་པའི་འཁྲུངས་སྐར་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། སྐབས་དེར་གདན་ས་བཀྲ་ཤིས་ལྷུན་པོ་ཡིས་པཎ་ཆེན་རིན་པོ་ཆེ་དང་ཁོང་གི་ཡབ་ཡུམ་སྐུ་འཁོར་བཅས་པ་བཤད་གྲྭ་རིན་པོ་ཆེ་མཆོག་བཅས་གང་དུ་ཡོད་མེད་གསལ་བཤད་དང་གློད་གྲོལ་གཏོང་དགོས་པ། བཀྲ་ཤིས་ལྷུན་པོའི་སྐུ་ཚབ་དང་རྒྱལ་སྤྱིའི་རང་དབང་གི་བརྟག་ཞིབ་ཚོགས་པ་ཞིག་བཅས་པཎ་ཆེན་རིན་པོ་ཆེ་དང་བཤད་གྲྭ་རིན་པོ་ཆེ་ལ་མཇལ་འཕྲད་བྱེད་དུ་འཇུག་དགོས་པ་ལ་སོགས་པ་གདན་ས་བཀྲ་ཤིས་ལྷུན་པོ་ཡིས་རྒྱ་ནག་གཞུང་ལ་དགོས་འདུན་གསུམ་བཏོན་ཡོད་པ་རེད། ཡང་འཁྲུངས་སྐར་འདིའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་ཡིག་ཞིག་སྩལ་ཡོད་པ་དེའི་ནང་དུ་རྒྱལ་བ་པཎ་ཆེན་གྱི་བར་དུ་བླ་སློབ་ཀྱི་འབྲེལ་བ་ཐུན་མོང་མིན་པ་ཞིག་དང་། པཎ་ཆེན་སྐུ་ཕྲེང་10པ་མཆོག་དགུང་ན་ཆུང་དུས་ནས་ངོས་དང་འབྲེལ་བ་ཟབ་པའི་དམིགས་བསལ་འབྲེལ་བ་ཡོད་ཅེས་ལ་སོགས་པ་བཀོད་ཡོད་པ་རེད། ཡང་༸གོང་ས་མཆོག་གིས་དམ་ཚིག་དང་ལོ་རྒྱུས་ཀྱི་ལས་འགན་ལས་ཡང་སྲིད་རྩད་གཅོད་དེ་ལ་ཆབ་སྲིད་ཀྱག་གི་གཞན་དབང་ལ་སོང་བ་སོགས་བཀོད་འདུག་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དང་ཞལ་མཇལ་གསུང་ཐོས་མྱུར་དུ་ཡོང་བའི་སྨོན་ལམ་དང་བཅས་བཀའ་སློབ་སྩལ་ཡོད་པ་རེད། ཉེ་ཆར་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱིས་གཟའ་འཁོར་གསུམ་ཙམ་གྱི་རིང་ལ་སྒོ་རྒྱ་བསྡམས་ཏེ་དམ་དྲག་བཀག་སྡོམ་བྱས་པའི་རྗེས་སུ། ད་ཆ་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་དུ་ཡང་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས་ས་ཁུལ་འགའ་ཞིག་གི་ནང་ལ་དམ་དྲག་བྱེད་འགོ་ཚུགས་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རྒྱ་ནག་ལ་ཏོག་དབྱིབས་རིམས་ནད་བསྐྱར་ལོག་བརྒྱབ་སྟེ་ཁྱོན་གྲོང་ཁྱེར་20ལྷག་ཙམ་ཞིག་གི་ནང་དཀའ་ངལ་འཕྲད་བཞིན་པ་ལྟར། རྒྱལ་ས་པེ་ཅིང་གི་ནང་དུ་ཡང་ནད་དུག་འགོས་ཁྱབ་ཆེ་རུ་ཕྱིན་ཡོད་པས། གཟའ་མིག་དམར་གྱི་ཉིན་མོ་ནས་པེ་ཅིང་གྲོང་ཁྱེར་གྱི་གྲོང་མི་ས་ཡ་21ཚང་མར་ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཡོད་མིན་ལ་གཞི་རྒྱ་ཆེ་བའི་བརྟག་དཔྱད་ཞིག་བྱེད་འགོ་ཚུགས་ཡོད་པ་བརྗོད་ཀྱི་ཡོད་པ་རེད། དེ་ཡང་པེ་ཅིང་གྲོང་ཁྱེར་གྱི་ནང་ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཕོག་མཁན་རིམ་པ་ཞིག་ཐོན་པའི་རྗེས་སུ། མི་འབོར་མང་ཤོས་ཀྱི་ས་ཁུལ་12ཀྱི་ནང་བརྟག་དཔྱད་རིམ་པ་གསུམ་ལ་བགོས་ཏེ་བྱེད་ཀྱི་ཡོད་པ་དང་། མི་འབོར་མང་ལ་འཁྲུག་ཆ་དོད་ཤོས་ཀྱི་ཁྲའོ་དབྱང་ས་ཁུལ་གྱི་སློབ་འབྲིང་ཞིག་གི་སློབ་ཕྲུག་10ལ་ནད་རྟགས་ཐོན་པའི་རྗེས་སུ། གཟའ་ཟླ་བ་ནས་བཟུང་སྟེ་ས་ཁུལ་དེའི་མི་མང་ཡོངས་ལ་བརྟག་དཔྱད་བྱེད་འགོ་ཚུགས་ཡོད་པ་རེད། ཧྲང་ཧའེ་གྲོང་ཁྱེར་གྱི་ནང་འདས་པའི་ཟླ་བ་གཅིག་ལྷག་ཙམ་གྱི་རིང་དུ། གཞུང་གིས་བཙན་བཀའ་ཆེན་པོའི་ཐོག་ནས་ནད་ཡམས་སྔོན་འགོག་གི་ཆེད་དུ་ཡིན་པ་བརྗོད་དེ། སྒོ་རྒྱ་བསྡམས་ཏེ་མི་མང་ལ་བཟའ་བཅའ་མ་རག་པ་སོགས་དཀའ་ངལ་ཤུགས་ཆེ་ཞིག་འཕྲད་ཡོད་པས། ད་ཆ་པེ་ཅིང་གི་གྲོང་མི་ཚོར་གཞུང་ནས་གློ་བུར་དུ་སྒོ་རྒྱ་བསྡམས་ཏེ་བཟའ་བཅའ་མི་རག་པ་སོགས་ཧྲང་ཧའེ་དང་འདྲ་བའི་དཀའ་ངལ་ཚབས་ཆེ་ཞིག་འཕྲད་སྲིད་པར་བློ་འཚབ་ཆེན་པོ་ཞིག་ཡོང་གི་ཡོད་པས། བཟའ་བཅའ་ཉོ་སྒྲུབ་ཤུགས་ཆེའི་ཐོག་ནས་བྱེད་བཞིན་ཡོད་པ་རེད། རྒས་ཡོལ་ཟིན་པ་དང་དེ་སྔ་རྩོམ་སྒྲིག་པ་ཞིག་ཡིན་པའི་པེ་ཅིང་གི་གྲོང་མི་རུས་མིང་ལ་ཀྲའོ་གིས། 昨天晚上我去的超市。 ངས་མདང་ནུབ་བཟའ་བཅའི་ཚོང་ཁང་ལ་ཉོ་ཆ་བརྒྱབ་པར་འགྲོ་སྐབས་ཚལ་དང་སྒོ་ང་ལ་སོགས་པ་ཡོངས་རྫོགས་རྫོགས་ཚར་འདུག་འོན་ཀྱང་ཕྱི་ཉིན་དེར་བསྐྱར་དུ་འགྲོ་སྐབས་བཟའ་བཅའ་ཉོ་རྒྱུ་ཡོད་ན་ཡང་ནད་ཡམས་དེ་ག་དུས་ཇེ་ཞན་དུ་འགྲོ་བ་དང་། གྲོང་ཁྱེར་ཆ་ཚང་སྒོ་རྒྱ་བསྡམས་སྲིད་པ་སོགས་སུས་ཀྱང་བརྗོད་ཐུབ་ཐབས་མེད་པས། གྲ་སྒྲིག་གི་ཆེད་དུ་བཟའ་བཅའ་གསོག་འཇོག་བྱེད་རྒྱུ་གལ་ཆེ་མཐོང་གི་འདུག་ཅེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་ནས་གཟའ་མིག་དམར་ཉིན་མོ་པེ་ཅིང་གི་ནང་ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཕོག་མཁན་གསར་པ་33ཐོན་ཡོད་པ་དང་། ཧྲང་ཧའེ་ནང་ཉིན་རེར་ནད་པའི་གྲངས་འབོར་དེ་16000ཙམ་ཡིན་པ་བརྗོད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་ནས་ག་དུས་ཡིན་ན་ཡང་ནད་ཡམས་ཀྱི་སྐོར་གནས་ཚུལ་ཁ་གསལ་ཞིག་བརྗོད་ཀྱི་མེད་པ་དང་། མང་ཚོགས་ལ་དྲ་ཐོག་ལ་ནད་ཡམས་ཀྱི་སྐོར་གླེང་སློང་བྱེད་མ་ཆོག་པ་དང་། ནད་པ་གཅིག་ཀྱང་མེད་པ་བྱ་རྒྱུ་ཟེར་བའི་གཞུང་གི་སྲིད་བྱུས་དམ་དྲག་ཅན་ཞིག་བཙན་འགེལ་བྱེད་བཞིན་པ་སོགས་ཀྱིས། རྒྱ་ནག་ནང་གི་ནད་ཡམས་འགོས་ཁྱབ་ཀྱི་གནས་སྟངས་སྐོར་ལ་ཡིད་རྟོན་རུང་བའི་གནས་ཚུལ་ཞིག་རག་གི་མེད་སྟབས། མི་མང་གི་ནང་ཞེད་སྣང་དང་དོགས་པ་འདྲ་མིན་ཡོང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།